བོད་ཀྱི་ལོ་རྒྱུས་སྟེང་ནས་ཞུས་པ་ཡིན་ན། ང་ཚོ་བོད་ཀྱི་མི་འདི་ཐོག་མར་གང་ནས་བྱུང་བ་རེད། ཐོག་མ་ཡོད་རེད་བ། དེ་ཐོག་མ་ཡ་མེད་ངས་དེ་གང་མོ་ཟེར་མི་ཤེས། ངོ་མ་ངས་སངས་རྒྱས་བཅོམ་ལྡན་འདས་ཁས་ལེན་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལ་ཐོག་མ་མེད་ལ་ཐ་མ་མེད་ཟེར་གསུངས། ཐ་མ་མེད་ཟེར་ཡོད་རེད། ཐ་མ་ཡང་མེད་ཟེར་བཤད་རེད། ཡོད་རེད་བ། མྱ་ངན་ལས་འདས་པ་ཞི་བའོ་ཟེར་མཁན་དེ་ཆི་ཟིག་རེད། མྱ་ངན་ལས་འདས་པ་ཞི་བའོ་ཟེར་ན་མི་ཤི་འགྲོ་ལས་རྒྱུ་མཚན་ཅི་དེ་ཉིད་ཤེས་ན་བཤད་གི་རེད་མ་གཏོགས་གི་བརྗོད་པ། ང་རང་ཚོ་སེམས་ཅན་ན་ཉོན་མོངས་པ་ཡོད་རེད་བ། ཉོན་མོངས་པ་དེ་མེད་རུ་མེད་རུ་མེད་རུ་བཏང་ན་མཐར་མྱ་ངན་ལས་འདས་པ་དང་ཞི་བ་ཟེར་མཁན་དེ་ཐོབ་ཡ་ཡོད་རེད། དེ་ཐོབ་ཡ་མེད་ན་འགྲོ་བ་རིགས་དྲུག་སུ་ཡིན་ན་ཐོབ་ཡ་ཡོད་མ་རེད། འགྲོ་བ་རིགས་དྲུག་ཏུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཨེ་སྲིད་རེད་ཟེར་ན་སྲིད་ཀྱི་རེད། ཡིན་ན་ཡང་དེ་འཁོར་བའི་མཐའ་མ་མ་རེད། ད་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ཟེར་ར། ཚང་མ་དེ་ནང་དུ་ཆོས་ཉམས་སུ་ལེན་ན་ཐར་བ་ཐོབ་ཀྱི་ཡོད་རེད། གལ་ཏེ་ཁོ་མི་ལུས་རིན་པོ་ཆེ་དེ་ག་ནང་བཞིན་ཁོ་ཐོབ་སྲིད་ན། ཁོ་དེ་འདྲ་གི་གོ་སྐབས་ཅིག་ཡོད་སྲིད་པ་རེད། སྤྱིར་བཏང་གི་ང་ཚོ་ཕན་ཚུན་གྱི་བར་དུ་རྩོད་པར་བྱེད་པའི་དམིགས་ཡུལ་དེ་རྩོད་ཟླ་ཕམ་པ་གཏོང་བའི་ཆེད་དུ་མ་རེད་པ། ཤེས་རིག་གི་གཞི་རྩ་འཚོལ་བྱེད་ཀྱི་ཆེད་དུ་དེ་ཧ་གོ་དགོས། སྐད་ཆ་དྲང་མོ་བཤད་ན། སྐད་ཆ་དྲང་མོ་ཡིན། ང་ཚོ་མི་སུ་དང་གང་ཟིག་ཡིན་ན་ཕན་ཚུན་གྱི་བར་དུ་རྩོད་གླེང་བྱེད་པའི་སྐབས་སུ་ཟེར་དགོས་ན་ར། བརྗོད་གཞི་གནད་ལ་འཁེལ་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་ཅི་གྲོ་ཟིན་ཆང་ནས་ད་ག་ངོ་ཅི་ཨ་ཕན་ན་ཅི་བོད་ལྭ་ཟིག་གོན་ན་འོང་ད་ཅི་ཡག་མོ་ཟིག་ཨེ་ཡོད་ན་དྲན་ནས་ད་ག་འདི་གྲོ་ཟིན་ཆང་ཁ་ཡི་དེ་འདྲ་ཟིག་ཁོང་ར་ཡིན་ན་ཅི་ད་ལ་ལ་ཟིག་གི་དང་དོ་གཞན་པ་འགི་ཟེར་རེད། ད་ཡིན་ནའང་ད་རྫི་ན་མ་ཟིག་ཉང་ན་གཞོན་ལོ་ཆུང་ཟིག་གི་ད་ཅི་ཕ་སྐད་མ་ཡིན་ད་རྗེ་ཉན་ས་མ་རེད་དྲ། དེ་དུས་ཤུགས་རྒྱག་ནས་ད་ཅི་སྟོད་ལྷ་ས་ཡིན་ནི་འདི་ན་ཐང་ནས་འོང་འདི་ནས་ཅི་ཤུགས་དང་རྐང་པ་རྒྱག་སོ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཀྱང་ཁོང་ལ་ཅི་གཞན་མི་རེ་རེ་ཡིན་ན་ཁོང་གི་ཨ་མོ་ན་དྲན་སོ་རེད། ཁྱེད་རྣམ་པ་གིས་ཡང་ད་ཅི་ད་ལོ་ཅི་ཡོང་ན་དམར་པོ་མ་ད་ཕི་སེ་སེ་མ་ཡི་ཤོག་ཏུ་ཅི་ཅི་དཀའ་ལས་ཡོད་མ་ཁྱོད་སྒོར་མོ་ཟད་འགྲོ་མ་རེད། དེ་ག་ནང་བཞིན་གི་ཁྱོད་རུ་ཁ་པར་དེ་འདྲ་གི་ཅི་གནད་འགག་བྱུང་མ་རེད་ཟེར་གྱི་དེ་འདྲ་ཡིན། ངས་གང་ཤེས་ཡ་མ་རེད། སློབ་སྦྱོང་ཡོད་མ་རེད། ལྟ་བ་ཡོད་མ་རེད། གལ་ཡོད་མ་རེད་དེ། ངས་ང་རང་ཚོ་བོད་མིའི་སྤྱི་ཚོགས་དེ་100%ཐམ་པ་དེ་ནང་ཆོས་ལ་ཡིད་ཆེས་བྱེད་མཁན་དད་པ་བྱེད་མཁན་རེད། དེ་ཡིན་ན་ཡང་ད་དྲི་བ་ཡག་པོ་བཀོད་འདི། དཀོན་མཆོག་གསུམ་སྐྱབས་འགྲོ་དཀོན་མཆོག་གསུམ་གང་རེད་ཟེར་ན་ཡང་ཏག་ཏག་ཤེས་ཡ་མེད་པའི་བཟོ་འདྲ་འདྲ། དེ་དངོས་གནས་དེ་འདྲའི་གི་གནས་ཚུལ་འདུག་སྐྱབས་འགྲོ་དཀོན་མཆོག་གསུམ་མ་ཤེས་ན་དེ་ནི་ནང་པ་ཡིན་ཟེར་ཡ་དེ་གཞི་འཛིན་ས་ཡོད་མ་རེད། འཆི་བ་ནམ་དབང་གི་ཁྱད་པར་དེ་སྐྱབས་འགྲོ་ག་ལ་བཞག་དགོས་པ་རེད་བ། དེ་ཡིན་དུས་ང་ཚོ་ཁ་པར་ནང་ཚང་མ་མི་རེ་ཁ་པར་ཡོད་རེད། དེ་ནང་ལ་ཡང་སློབ་སྦྱོང་ཅིག་བྱེད་གོ་སྐབས་ཡོད་རེད། ཨོ་དེ་ལ་དེ་ཟེར་གི་འདུག་བ་བསམ་སོང་ར། ཅིག་སློབ་སྦྱོང་བྱེད་ཀྱི་ཨ་ནི་ཅིག་གདམ་ཁྲིམས་ཀྱི་དུས་རབས་ལ་རང་སློབ་སྦྱོང་བྱེད་གོ་སྐབས་ཀྱི་སྤྲད་ནས་འགྲོ་བ། ང་ཚོ་བོད། བསོད་ནམས་ག་རེ། བསོད་ནམས་དར་མཚོ། ཨོ་རྒན་ཁོང་མཚན་ལ་བསོད་ནམས་དར་མཚོ་ཟེར་གི་ཡོད་ཟེར། ཕ་ཡུལ་ཁམས་པ་སྡེ་དགེ་ནས་ཡིན་ཟེར། ཡང་མཚམས་འདི་ནས་ཁོང་རྣམ་པ་གཉིས་ཀྱིས་སྤྲོ་སྐྱིད། ད་ང་ཚོ་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་བློ་ལ་འཁྲབ་གི་ཡིན། དེ་ནི་ང་ཚོ་གི་ག་རེ་རེད། མི་རིགས་ཀྱི་བྲོ་བ་ཡོད་རེད་བ། བྲོ་བ་100%ཐམ་པ་ཁྱེད་རྣམ་པ་ཚོས་ཡག་པོ་ཅིག་གསན་གཟིགས་གནང་རྒྱུ་ཐུགས་ལ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡིན། ཡ་སྟབས་བདེ་བ་ངང་ནས་ཡ། ད་སྒྲ་སྒམ་ཡང་ང་བྱས་རེད། དང་པོ་མ་བདེ་ཡང་ཁྱེད་རྒྱབ་ལོགས་ལ་གདོང་དགོས་ཀྱི་རེད། ཕར་སྣ་ཁུག་ནས་གདོང་ཡོད་ཀྱི་ནི་ཕལ་ཆེར་དྲག་གི་རེད། རྒན་ཁོང་ཕེབས་ཡོང་གི་རེད། འབུམ་མི་ཤེས་ཟེར། འབུམ། ཡ། དེ་ནས་ད་ང་ཚོ་བྲོ་གདོང་དགོས་རེད་བ། རྒྱ་ཆོས་ཀྱི་འདི་ཁ་པར་དེ་བྱས་སོང་། ང་བྲོ་གདོང་ཞིག་བྱས། ཡ་བྲོ་གདོང་ཞིག་ཁྱོད་བྲོ་གདོང་། ང་གདོང་ནི་མིན། ཆུང་རེད་འདི་ལོ་དེ་དེ་བཟང་གི། ཡ་སྤོང་། སྤོང་ལ་ཡིན་ཡ། སློབ་ཆེན་མཐར་ཕྱིན་ཟིན་པ་ར། ཨོ་ཡ། སློབ་ཆེན་ནང་ལོགས་བོད་ཡིག་སྦྱང་མྱོང་ཡོད་རེད། སྦྱང་ཡོད་མ་རེད། ཡ་དེ་ནི་ངས་གཅིག་འདྲི་ཡོང་ཨ་གི། དང་པོ་སིལ་ཏོག་སྐོར་ནས་གཅིག་འདྲི་ཡོང་གོ། སིལ་ཏོག་ཟེར་ན་ཧ་གོ་གི་རེད་བ། ཨོ་ཡ། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། 橘子。 ཚ་ལུ་མ། ཚ་ལུ་མ། 桃子。 ཁམ་བུ། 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 ཨོ་དངོས་གནས་ཡག་པོ་གསུངས་སོང་། 梨子། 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 梨子ལ། 梨子ལ། ལི། ལི་རེད་བ། ལགས་སོ་ལགས་སོ། དེ་ནས་富二代ཟེར་ན་བོད་སྐད་ག་རེ་ལབ་རེད། ཕྱུག་བདག་ཕྱུག་བདག་གཉིས་པ་རེད་བ། ཕྱུག་བདག་གཉིས་པ། ཨོ་ཡ། 邮政ཟེར་ན། སྦྲག་སྲིད། སྦྲག་སྲིད་རེད་བ། 快递ཟེར་ན། 快递། 快递ལ། 快递། འབྱོར་སྐྱེལ་རེད་བ། ལགས་སོ་ལགས་སོ། 淘宝ཟེར་ན། 淘宝ཟེར་ན་ཧ་གོ་མ་ཐི། ཨོ་ཡ། 网红ཟེར་ན། 淘宝ཟེར་ན་ནོར་འཁྲུལ་རེད་བ། 网红ཟེར་ན་བོད་སྐད་ག་རེ་ལབ་དགོས། རྒན་ཁོང་རེད་བ། ཅིག་ཁྱོད་ཤེས་ཀྱི་རེད་བ། 网红ཟེར་ན། དྲ་གྲགས། དྲ་གྲགས། ཨོ་ཡ། ཁོང་རྣམ་པ་ཚོ་དྲ་གྲགས་དྲ་གྲགས་དྲ་གྲགས་ཟེར་གྲགས་འདུག་གི་འདུག་དངོས་གནས་དྲང་གནས། ཨོ་ཡ། དེ་ནས་ངེད་གཉིས་ད་དུང་མུ་མཐུད་ནས་སློབ་སྦྱོང་བྱེད་བཟོ་ཨ། 筷子ཟེར་ན། ཟ་ཐུར། ཅི་ཡིན། རྒན་གཅིག་ཕེབས་དགོས་ད། ཡ། རིགས་གསུམ་མགོན་པོ་ག་རེ་གསུམ་རེད། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་གཅིག་བྱས། དེ་ནས། སྤྱན་རས་གཟིགས། སྤྱན་རས་གཟིགས། དེ་ནས། ནམ་མཁའི་སྙིང་པོ། ནམ་མཁའི་སྙིང་པོ། ནམ་མཁའི་སྙིང་པོ་མ་རེད། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། འཇམ་པའི་དབྱངས་སོགས་རེད་བ། འཇམ་པའི་དབྱངས། ཨོ་ཡ། དེ་ནས་ངས་ཁྱེད་ལ་གཅིག་འདྲི་ཡོང་ཨ། འཛམ་བུ་གླིང་ནས་ཆེས་མཐོ་བའི་རི་ད་ཡོད་རེད་བ། རི། ཆེས་མཐོ་བའི་རི། ག་རེ་རེད། ཇོ་མོ་གླང་མ། ཇོ་མོ་གླང་མ་རེད་བ། ཨོ་ཡ། ཇོ་མོ་གླང་མའི་མཐོ་ཚད་ལ་ག་ཚོད་ཡོད་རེད། སྨི་ག་ཚོད་ཡོད་རེད། མཐོ་ཚད་ཅི་ཙམ་ཡོད་རེད། ང་ཚོ་གི་རྒྱལ་ཕྱི་ནང་ཀུན་གྱི་སྐུ་མགྲོན་རྣམ་པ་དང་ཁྱད་པར་དུ་ཁ་བ་གངས་རི་ལྗོངས་དུ་གནས་ཡོང་མཁན་གྱི་ཕུ་ནུ་སྤུན་མཆེད་རྣམ་པ། ཁྱེད་རྣམ་པ་ཆ་ཚང་ལ་དགོང་མོ་བདེ་ལེགས། ད་ད་རིང་ང་རང་ཚོ་གི་ལེ་ཚན་འདི་གི་ནང་ལོགས་ལ་ཡོད་རྒྱུ་ཡིན་ན་གླུ་མ་ཁོང་རྣམ་གཉིས་རེད། དེ་ནས་ཁོང་རྣམ་གཉིས་རེད་ན་ཕ་ཡུལ་ཀན་ལྷོ་བླ་བྲང་ནས་བཀྲ་ཤིས་འཁྱིལ་ནས་འཚར་ལོངས་སོང་བ་རེད་བ། འཚར་ལོངས་སོང་བ་རེད། དེ་ནས་ཆུང་དུས་ནས་གླུ་གཞས་སྒྱུ་རྩལ་ལ་ཧ་ལས་པ་དགའ་ཞེན་ཆེན་པོ་ཡོད་རེད་བ། རེད། ཡོད་རེད། རེད། ཡོད་རེད། ལགས་སོ་ལགས་སོ། ཡ་ཡ། དེ་ནས་རྒན་ཁོང་གི་མཚན་ལ་པད་མ་མཚོ་ཟེར་ན་རེད་ཟེར། པད་མ་མཚོ་ཟེར་ན་འགྲིག་གི་འདུག་ཁོང་མའི་མཚན་ལ་ག་རེ་ཞུ་གི་འདུག་ལ། ཨོ་ཨ་ལ། ཀླུ་མོ་སྐྱིད། ཀླུ་མོ་སྐྱིད་ཟེར་གི་འདུག་ཟེར། ཨོ་ཀླུ་མོ་སྐྱིད་ཟེར་ན་ང་ཚོ་བོད་ལ་གླུ་པ་ཅིག་ཡོད། གླུ་མ་ཅིག་ཡོད་མ་རེད་བ། ཡོད་ནི་རེད། དེ་ཆི་ཡིན་ས་རེད་ཕ་ཆེ། ཨ་རེད། ཚེ་དབང་ལགས་ཡ། ཨོ། ཁོང་མཚན་ལ་ཀླུ་མོ་སྐྱིད་ཞུ་གི་ཡོད་ཟེར། ཁོང་མཚན་ལ་འོད་མ་མཚོ་ཞུ་གི་ཡོད་ཟེར་བ། ཨོ་ཡ། ཡོད་ག་ག་རེ་ཟེར། ཅིག་དེ་མོ་ཟེར། ཡོད་ག་ཡོད་ག་ས་ཆ་ཅང་ཨོ་ག་ཟེར། རེད་རེད། དེ་ཡ། དེ་ཡག་པོ་ཡོད་རེད་ད་ལྟ་གནང་སོང་། ཡ། ཡ་གཅིག་གཉིས། ཨོ་ཡ། གཅིག་གཉིས། ཅུང་ཙམ་གོ་ཨོ་ཡ། གཅིག་གཉིས་གསུམ། ཆང་ལ་ནི་དང་བོ་ཡ་ཡ་ལ་ནི་དཀོན་མཆོག་གསུམ་ལ་མཆོད། ཆང་ལ་ནི་དང་བོ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་སོ་ཡ་ལ་ནི་དྲིན་ཆེན་ཕ་མ་མཆོད། ཆང་ལ་ནི་གཉིས་པ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་སོ་ཡ་ལ་ནི་དྲིན་ཅན་ན་ཚ་མཆོད། ཆང་ལ་ནི་གསུམ་པ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ་ལ་བདེ་ལེགས་ཤོག་ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ་དང་། ཨོ་ཡ། རྒན་ཁོང་ཇ་གཅིག་སྤྲོད་ཤོག་ཁ་པར་སྤྲོད་ལེ། ཁོང་ལ་བསམ་ཚུལ་གསུང་ཡ་ཡོད་ལ། ཁྱེད་བསམ་ཚུལ་གསུང་ཡ་ཡོད། བསམ་ཚུལ་མང་པོ་ཟིག་ཅིག་གསུང་ཡ་མེད་དེ། ད་ཁྱེད་རང་གི་ཐད་གཏོང་གི་ལམ་ནས་ངས་གི་སྔོན་མ་ལ་མང་པོ་ཅིག་མཐོང་བྱུང་། དེ་ནས་དངོས་གནས་དྲང་གནས་གི་ཅི་ཟེར་གི་རེད། ཁྱེད་རང་གི་ཐད་གཏོང་འདི་ཅི་ཟེར་གི་རེད། ཅིག་ཕན་ཐོགས་ཡོད་པོ་ཅིག་རེད་གི། ཅི་རེད་ཟེར་ན་བོད་ཡིག་བོད་སྐད་གི་ལམ་ནས་དེང་སང་ལ་བདག་ཅིག་ཐད་གཏོང་བཟོ་གི་ཡིན་ན་རེད། ཅིག་ཐད་གཏོང་བཟོ་ནས་སྐད་ཆ་བཤད་གི་ཡིན་ན་རེད། ཅ་ཁ་བཙོང་གི་ཡིན་ན་རེད། ཚང་མ་གི་མིག་འདི་ཅི་རེད་ཟེར་ད། ད་དེང་སང་ཕལ་ཆེར་ད་གི་ཁ་གི་བཤད་རྒྱུ་ལ་ཅིག་མི་རིགས་ཤིག་འདུག་ག་བཤད་ཅིག་ཆ་ཆེ་ས་ནས་བཤད་ན་ཡང་དོན་དག་མགོ་ལ་ཕལ་ཆེར་ད་རང་དོན་དོ་ར་རེད། རང་དོན་གི་དཔལ་འབྱོར་ཅིག་གི་ཆེད་དུ་དོ་ར་རེད་དེ། དེའི་ནང་ནས་རང་གི་ལྟ་ཚུལ་འདྲ་ཞིག་ཞུས་ན་ནི། དངོས་གནས་དྲང་གནས་གི་ཁྱེད་རང་གི་ཅི་ཟེར་གི་རེད། ང་ཚོ་བོད་མི་རིགས་གི་ཉམ་ཕྲ་བའི་གི་སྐད་དང་ཡི་གེ་འདི་གི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་བཞིན་འདི་ལ་ད་དངོས་གནས་དྲང་གནས་གི་རང་འདྲ་ཞིག་ནི་སེམས་གཏིང་ནས་དགའ་བོ་བྱུང་། དེ་ནས་ཁྱེད་རང་གིས་མུ་མཐུད་ནས་ད་རུང་ཤུགས་རྒྱག་རོགས་ཟེར་དེ་མོ་ཟེར་གྱི་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཧེ་ལོ་ཡ། ཨོ་ཡ། ད་རྒན་ཁོང་གཉིས་ཡིན་རེད། ཨོ་ཡ། དེ་ནས་ཁྱེད་གཉིས་བོད་ཡིག་སྦྱང་མྱོང་ཡོད་རེད་པ། ཡོད་རེད། སློབ་གྲྭ་འགྲོ་མྱོང་ཡོད་རེད། ག་ནས་སྦྱང་མྱོང་རེད། ཕ་ཡུལ་ནས། ཕ་ཡུལ་ནས། སློབ་གྲྭ་རེད་དམ་ཅི་རེད། སློབ་མ། སློབ་མ་ད་མ་རེད། ཨོ། ད་ལྟ། ཨོ་རེད་རེད་རེད། སློབ་གྲྭ་ཁ་ནས་སྦྱང་མྱོང་ཡོད་རེད་པ། སྦྱང་མྱོང་ཡོད་རེད། ལགས་སོ་ལགས་སོ། ཡ། དེ་ནས་ཁྱེད་གཉིས་ཐ་སྙད་སྐོར་ནས་ཧ་གོ་གི་རེད་པ། ཐ་སྙད། ཨོ། གོ་གི། ཐ་སྙད་གསར་པ་ཡོད་རེད་པ། ཐ་སྙད་གསར་པ་སྐོར་ནས་ངས་ཅིག་དྲི་ཡོང་རེད། ཨོ། ཐ་སྙད་གསར་པ་ཟེར་འདྲ་ཟེར། ཐ་སྙད་གསར་པ་ཡོད་རེད་པ། དེ་ཟེར་ན། ཐ་སྙད་གསར་པ་ཟེར་ན་མིང་ཚིག་གསར་པ་ཡོད། གོ་གི་གོ་གི། ཨོ་ད་དེ་རེད། ལགས་སོ་ལགས་སོ། ཅང་ཡོད་ཟེར་ན། ཨོ། ཡི་གེ་བོད་ཡི་གེ་བསྒྱུར་དགོས་ན་ར། རེད་རེད་རེད། མི་ཤེས་གི། མི་ཤེས། ཅང་ཡོད། ཨོ་དེ་ཟེར། སྲིན་སྣུམ་ཟེར་གི་འདུག་བ། སྲིན་སྣུམ། རེད། ཚང་མ་གི་ཐད་གཏོང་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཡང་ད་ནས་བཟུང་སྲིན་སྣུམ་ལབ་ཡོང་གི་རེད་བ། དེ་ནས་གོ་འགྲོ་གི་རེད་བ། དེ་འདྲ་ཅིག་སྲིན་སྣུམ། ཐ་སྙད་ཟེར་ཡ་དེ་བེད་སྤྱོད་བཏང་ཐུབ་དགོས་གི་རེད་བ། དྲང་མོ་བཤད་ན་ཨ་རེད་ལ། ཧོ་ཡ། རྒན་ཁོང་ཚུགས་ཟེར་ན། སྐྱུར་ཁུ། སྐྱུར་ཁུ། ཨོ་སྐྱུར་ཁུ་ཟེར་ན་འགྲིག་གི་རེད། དྲོ་སྐྱུར་ཟེར་ན་ཡང་འགྲིག་གི་རེད་བ། ཧོ་ཡ། སྐྱུར་ཁུ། ཨོ་ད་ཡག་པོ་རེད། དངོས་གནས་དྲང་གནས་བོད་སྐད་སྒང་ནས་ལབ་ཐུབ་ཡ་དེ་ཡག་པོ་རེད། དེ་ནས་生日蛋糕。 སྐྱེས་སྐར་གི་ཆི་ཟེར་རོ། པད་སྒོར། པད་སྒོར། སྐྱེས་སྐར་གི་ཆི་ཟེར་ནོ། 蛋糕ཟེར་གོ། པད་སྒོར། པད་སྒོར་རེད། ཆི་ཟེར། པད་སྒོར་ཟོ་ཐམ། པད་སྒོར་ཟོ་ཐམ། པད་སྒོར་ཟེར་ལ་རེད། པད་སྒོར་ཡིན་གྱི་མ་རེད། སྤྲི་གོར། པད་སྒོར་ཟོ་ཡིན་ན། ང་ཅི་སྤྲི་གོར་འདྲ་ཟེར། སྤྲི་གོར་ཟེར་ནོ་རེད། སྤྲི་གོར། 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 དེ་མི་ཟེར་ནོ་མི་ཤེས། སྐྱེས་སྐར་སྤྲི་གོར་རེད་བ། ཨོ་ཡ། ཨོ་ཡ། ད་ངོ་མ་ལབ་སོང་། ཁོང་གཉིས་རེད་དོ། ཨོ་ཡ། དེ་ནས་味精ཟེར་ན། ད་མི་ཤེས་གི། དེ་ད་མི་ཤེས་གི། མི་ཤེས་ག་མི་ཤེས་ག་མི་ཤེས། ཨོ་ལེ། དྲོ་རྩི་ཡང་མི་ཤེས། དྲོ་རྩི་ཟེར་གི་འདུག་བ། དྲོ་རྩི། ཡ། ད་ངས་ཁྱེད་གཉིས་ལ་དྲོ་རྩི་ཟེར་གི་འདུག་ད་འདི་ ཚིག་གྲོགས་ཚིག་གི་གྲོགས་པོ་ཡོད་རེད་བ། འདིའི་སྐོར་ནས་ང་ཚོ་མཉམ་དུ་སློབ་སྦྱོང་ཅིག་བཟོ་རེད། ཡ། ཁྱེད་གཉིས་ཚིག་གྲོགས་ཚིག་གྲོགས་དེ་འདྲ་སྒྲིག་ཡོད་རེད། ག་ང་ས་གངས་ལ། ག་ང་གངས། ག་ང་ས་གངས། གངས་རི། གངས་རི། ཨོ་ཡ། ཡ་རྒན་ཁོང་། ཚིག་གྲོགས་གཅིག་སྒྲིག་དང་འདི་ན་ཕེབས་བྱུང་ངོ་ཚ་ཡ་མེད་བ་ད། ངོ་ད་གང་སྒྲིག་དགོས་ནི་རེད། གངས་ལ་སྒྲིག་དགོས་རེད་བ་གངས། གངས་གངས་རི། རྒན་ཁོང་གངས་རི་ལབ་སོང་བ་ཁྱེད། ཁྱེད་ཟི་དང་ནི་ཡ། གངས་སེང་ཟེར། གངས་སེང་། ཨོ་ལགས་སོ། བ་ན་རོ་བོ་ད་བོད། བོད། བོད། བོད་ཡིག་བོད་ཡིག་བོད། བོད། བོད་ལྗོངས། བོད་ལྗོངས། ཨོ་ལགས་སོ་ལགས་སོ། ཡ་དེ་ནས་ཆ་འགྲོ་ཆེ། ཆེ། ཆེ། ཆེ་ཆུང་། ཆེ་ཆུང་། ཨ་རེད། ཨ་རེད། ཡ་ཆེ། ཆེ་ཆུང་། ཆེ་ཆུང་ཟེར་ན་འགྲིག་གི་རེད། ཆེ། ཆེན་པོ་ཟེར། ཆེ་ཆུང་ཆི་ཟེར་དགོས་ན་རེད། ཆེ་པོ་ཟེར་ན་ཡང་འགྲིག་གི་རེད་བ། ཆེན་པོ་ཟེར། ཨོ་ཡ། ན་ག་ནག་ན་ག་ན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 ག་པོ། ཨོ་ནག་པོ། ཡ་དེ་ནས། ནག་པོ། ནགས་ཚལ་སྟུག་པོ་ཟེར་ན་མི་ཞིག་ད། ནགས་ཚལ་སྟུག་པོ། ནག་ན་ནག་པོ་ནག་རེད། རེད་རེད། ནག་པོ། ད་ཅི་མི་ཤེས་པ། ཨ་དོ་ག་ནགས་ཚལ་སྟུག་པོ་ཟེར་བ་དོ་ག་མ་རེད། ནག་པོ་ཟེར་ན་ནག་པོ་ཟེར། ནག་པོ་ཡང་ནག་མི་ནག་ཡ་ད། ཨོ་ཡ། ན་ན་རོ་ནོ་ར་ནོར། ནོར་ལུག་ནོར་ལུག་ཆེ། རྒྱུ་ནོར། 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 ཨོ་ཡ། མྱོང་། ནམ་ཅང་མྱོང་། སློབ་ཆུང་། སློབ་ཆུང་། ཨོ་སྤྲང་མོ་ཅན། ཡ་དེ་ནས་ངེད་གཉིས་སློབ་སྦྱོང་ཅིག་བཟོས་ན་འགྲིག་གི་རེད་བ། ངས་མི་ཤེས་པ་ཨེ་ཤེས། མི་ཤེས་ཨེ་ཤེས་མི་ཤེས་ཅེས་ལྟ་རེད་གི། ཡ་ཡ་ཆོག་གི། ཨོ་ཡ། 毛衣 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 毛衣。 ལྭ་བ། ཨོ་ལྭ་བ། ད་ལྭ་བ་ཟེར་ན་ཡང་འགྲིག་གི་རེད་བ། བལ་ལྭ་ཟེར་ན་ཡང་འགྲིག་གི་རེད་བ། བལ་ལྭ་ཨ། བལ་ལྭ། ཨོ། ཡ་དེ་ནས་大衣 ཟེར་ན། གོས་ཆེན། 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 ལྭ་བ་ཆེ་བོ། ལྭ་ཆེ། ལྭ་བ་ཅན་པོ། ལྭ་བ་རིང་པོ་ཅན་པོ། ལྭ་རིང་ཟེར་ནི་ར། ལྭ་རིང་ཟེར་ནི་རེད། ཟེར་ནི་རེད། ཟེར་ནི་རེད། ཨོ་ཡ། དེ་ནས་ད་དུང་མུ་མཐུད་འབྲི་ཆོག་གི་རེད་བ་གི། ལས་སླ་བོ་འདྲ་ཡང་西装 ཟེར་ན། 西装。 西装 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ། མི་ཤེས། ནམ་རྒྱུན་ག་རེ་ལབ་དགོས། 西装 ཟེར་ན་ནོར་ཆས་མིན་འགྲོ། ནོར་ཆས་ཟེར་གི་རེད་བ། ཨོ་ཡ་དེ་གནད་འགག་ཡོད་མ་རེད། ད་ང་ཚོ་ཤེས་བསྡད་ཡ་ཡོད་མ་རེད་བ། ཚང་མ་དེ་སྐྱོན་ཆ་གི་ཁྲོད་ནས་ཡང་འཚར་ལོངས་སོང་དགོས་གི་རེད་བ། ང་ཚོ་འདི་ན་ཡོད་པ་དེ་ཚང་མ་ཤེས་བསྡད་ཡ་གཅིག་ཡོད་མ་རེད། ཚང་མ་དེ་སློབ་སྦྱོང་བཟོས་ནས་ཡང་འགྲོ་དགོས་གི་རེད། ཡ། དེ་ཟེར་ན་ཧ་གོ་གི་རེད་བ། གོ་གོ། ཨོ་ཡ། དེ་ངས་མུ་མཐུད་ནས་ཅིག་འདྲི་རེད། 手套 ཟེར་ན། ལག་ཤུབས། ལག་ཤུབས་རེད་བ། ཨོ་ཡ། 拖鞋 ཟེར་ན། དྲིལ་ལྷམ། དྲིལ་ལྷམ་རེད་བ། ཨོ་ཡག་པོ་ཞིག་འདུག 袜子 ཟེར་ན། རྐང་ཤུབས། རྐང་ཤུབས་རེད་བ། 毛裤 ཟེར་ན། པུ་ཏོར། པུ་ཏོར། ཨོ་ཡ། ད་ཡག་པོ་ཞིག་འདུག་ད་དུང་ང་གཉིས་མཉམ་དུ་སློབ་སྦྱོང་བཟོས་ན་འགྲིག་གི་རེད། འགྲིག་གི། བཀའ་དྲིན་ཆེ་ཨ། 餐具 ཟེར་ན། ཟས་ཆས། ཟས་ཆས་རེད་བ། 电池 ཟེར་ན། གློག་རྫས། གློག་རྫས། ཨོ། 录音机 ཟེར་ན། 录音机。 录音机。 སྒྲ། སྒྲ་སྡུད་འཕྲུལ་འཁོར། སྒྲ། སྒྲ་སྡུད་འཕྲུལ་འཁོར། ངས་སྒྲ་སྡུད་འཕྲུལ་འཁོར་གང་ཡིན་འདུག་གི། སྒྲ་སྡུད་འཕྲུལ་འཁོར་ཟེར། ཁོང་གིས་ཡང་བརྩམས་ཆོས་གསར་པ་ཅིག་བཟོས་འདུག་བ། དེ་མི་རེ་གི་བརྩམས་ཆོས་རེད་ཟེར་ཚར་ནས་གོ་གི་མི་འདུག་བ་ང་ཚོ། ཨ་རེད། སྒྲ་སྒམ། སྒྲ་སྒམ་མ་རེད། སྒྲ་སྒམ་མ་རེད། སྒྲ། 录音机。 སྒྲ་ལེན། སྒྲ་ལེན། སྒྲ་ལེན་ཟེར་ན་འགྲིག་གི་རེད། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། སྒྲ་སྦྱོར། སྒྲ་སྦྱོར་རེད། ད་ཡང་ཁོང་གིས་བརྩམས་ཆོས་གསར་པ་གཅིག་བཟོས་འདུག་ཟེར། སྒྲ་སྦྱོར་རེད་ལ། སྒྲ་སྦྱོར། སྒྲ་ལེན། སྒྲ་ལེན། སྒྲ་ལེན་ཆས། སྒྲ་ལེན་ཟེར་ན་འགྲིག་གི་རེད། སྒྲ་ཕབ་ཟེར་ན་འགྲིག་གི་རེད། སྒྲ་པར་ཟེར་ན་འགྲིག་གི་རེད། འདི་ཚོ་ཚང་མ་དེ་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་གིས་གོ་གི་རེད་བ། འོ་ཡ། 充电器 ཟེར་ན། གློག་གློག་གསོག་གློག་ཆས། གློག་ག་རེ་ཟེར། ད་ད་ལྟ་དེ་ལབ་ད་ལྟ་གི་ནི། གློག་གསོག་གློག་གསོག་ཨེ། གློག་སྒུལ། འགྲིག་སོང་ཨ། བློ་སོགས་ཆེ་ཟེར་ན་བློ་སོགས་ཟེར་ན་གཅིག་པ་རེད་བ། ཨོ་ཡ། 电表 ཟེར་ན། གློག་རྩིས། གློག་རྩིས་ཨེ། 电表 ཟེར་ན་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཁོང་གིས་དེ་ཕལ་ཆེར་ཕལ་ཆེར་ལབ་སོང་བ། གློག་རྩིས་ཟེར་ན་ཡང་འོ་སྐད་རེད་བ། ཡག་པོ་ཤེས་ཀྱི་འདུག་བ། གློག་སྣུམ་ཨེ། ཁོང་གིས་ལབ་སོང་། གཅིག་གིས་རོགས་པ་ཅིག་བརྒྱབ་སོང་། གློག་ཁྲ་རེད་ཟེར། ཨོ་ཡ། དེ་ནས་ངེད་གཉིས་ད་དེ་ཙམ་བྱས་རེད། ཐ་སྙད་སྐོར་ནས། ཡ། ད། ཡ་ཞིག་གོ་འདུག་ཨ། གན་རྒྱ་ངོ་སྤྲོད་བྱེད་རོགས་ཨ། ཕ་ཡུལ་དཀར་མཛེས། ཨོ་ཡ། དཀར་མཛེས་ར། ལགས་སོ། ཨ་ནི་དཀོན་མཆོག་གསུམ། དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཨོ་ཡ། མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ། ཨོ་ཡ། ཆོལ་ཁ་གསུམ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཁྱི་གི་ཆོལ་ཁ། ཝ་ཧ་ལི་ཁ། དུས་གསུམ། དུས་གསུམ། འདས་པ་མ་འོངས་པ་ད་ལྟ་བ། ཨོ་ཡ། མངར་གསུམ། ཀ་ར་བུ་རམ་སྦྲང་རྩི། འབྲོག་པའི་སྒོ་ཕྱུགས་གསུམ། རྟ་ནོར་ལུག་གསུམ། ཨོ་ཡ། ད་ནི་རྟ་ནོར་ལུག་གསུམ། སྐུ་གསུང་ཐུགས་རྟེན་གསུམ། སངས་རྒྱས་སྐུ། དེ་ནས་གསུང་རབ། མཆོད་རྟེན། ཨོ་ཡ། དུས་བཞི། དུས་བཞི། དཔྱིད་དབྱར་སྟོན་དགུན། ཨོ་ཡ། འབྱུང་བ་བཞི། ས་ཆུ་མེ་རླུང་། བོད་ཀྱི་རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཨོ་ཡ། རིག་གནས་ཆེ་བ་ལྔ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཚད་མ་རིག་པ། ཨོ་ཡ། རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཨོ་ཡ། ཡ་ཡ། ངར་པོ་བྱུང་སོང་། ངར་པོ་འདུག་ཨ། ཁོ་རང་ཚོ་དེ། ཁོ་རང་ཡ་བསྟོད་བསྔགས་རྒྱག་ཤོག་ཁོ་རང་ཚོ་ལན་ཡག་པོ་ཞེ་པོ་རྒྱག་སོང་ཨ། ད་ངས་འདི་ནས་འགོ་ནས་བྱེད་ཡིན་ད། ང་དེ་སང་ཉིན་བརྩམས་ཆོས་བསྐུར་ཡ་ཞིག་དགོས་འདུག་ཨ། ལགས་སོ། དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཨོ་ཡ། ཆོལ་ཁ་གསུམ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཁྱི་གི་ཆོལ་ཁ། ལགས་སོ། རྟེན་གསུམ། སྐུ་གསུང་ཐུགས་རྟེན། སངས་རྒྱས་སྐུ། སངས་རྒྱས་ཀྱི་གསུང་རབ། དེ་ནས་མཆོད་རྟེན། ཨོ་ཡ། ཡག་པོ་ཞེ་པོ་བྱས་སོང་ཨ། ཆོལ་ཁ་གསུམ་བྲིས་སོང་ངས། ཆོལ་ཁ་གསུམ་བྲིས་སོང་། བྲིས་ཚར་རེད། ཨ་ནི་ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི། ཨོ་ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཨོ་ཡ། འབྱུང་བ་བཞི། ས་ཆུ་མེ་རླུང་། ཨ་ནི་འདོད་ཡོན་རྣམ་ལྔ། མིག་རྣ་སྣ་ལྕེ་ལུས། གཟུགས་སྒྲ་དྲི་རོ་རེག་བྱ། ཨོ་ཡ། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ཡ། བོད་ཀྱི་གཅེས་ནོར་བཞི། ཡིན་མཁན་གྱི་གཅེས་ནོར་བཞི་ཟེར་ར། ཡིན་མཁན་གཅེས་ནོར་བཞི། ཤོག་བུ། སྣག་ཚ། སྣག་པང་། བོད་སྨྱུག་ཨོ་ཡ། ཨོ་ཡ། ཨ་ནི་འཛམ་གླིང་རྒྱ་མཚོ་ཆེན་པོ་བཞི། འཛམ་གླིང་ཟེར་དགོས་རེད་པས་ད། རྒྱ་མཚོ་ཆེན་པོ་བཞི། ཞི་བདེ་རྒྱ་མཚོ་ཆེན་པོ། ཧིན་རྡུ་རྒྱ་མཚོ་ཆེན་པོ། ནུབ་རྒྱ་མཚོ་ཆེན་པོ། ཨོ་ཡ། བྱང་ཆུ་རགས་རྒྱ་མཚོ། ཨོ་ཡ། ཨོ་ཡ། ཨ་ནི་བོད་ཀྱི་མཚོ་ཆེན་བཞི་ཡ་གཅིག་རང་བསྐྱར་རོགས། མཚོ་ཆེན་བཞི། མ་ཕམ་གཡུ་མཚོ། ཨོ་ཡ། མ་ཕམ་གཡུ་མཚོ། མི་ཤེས་ག་ཚོད། ཡར་འབྲོག་གཡུ་མཚོ། མ་ཕམ་གཡུ་མཚོ། ཡར་འབྲོག་གཡུ་མཚོ། གནམ་མཚོ་ཕྱུག་མོ། ཨོ་ཡ། དེ་ནས་ད་ཅི་མི་ མཚོ་ཁྲི་ཤོག་རྒྱལ་མོ། ལགས་སོ། ཁྱེད་རྔམ་སྐྲག་མ་ལ་རང་ལན་ཚང་མང་པོ་མང་ཆེ་ཡག་པོ་བརྒྱབ་སོང་། བརྒྱ་ཆ་90་ཙམ་བྲིས་སོང་། ཏེ་ནོ། ཕམ་པའི་མི་ཟེར་ན། མཇུག་ཐོག་མཇུག་ཐོག་ཨོ་ཁོང་དཔེ་མི་སྲིད་ཡག་པོ་འདུག་དེ་ནས་ཁུ་གུ་ཁུ་ལ་ཟེར་ན། ཁུ་གུ་ཁུ་ལ་ཟེར་ན་ཟོ་ལེ། ཁུ་གུ་ཁུ་ལ། ཁུ་ལ། ཁུ་ལ། ཁུ་ལ་ཟེར་གི་རེད། ཨོ་ད་ཕལ་ཆེར་དེ་སྒྲ་སྦྱོར་གི་ཡི་གེ་རེད་འདུག་བ། ཁུ་ལ་ཟེར་ན་ཡང་འདྲ་དེ་ཡོད་རེད། ད་ང་ཚོ་དེ་ཡི་གེ་གི་སྒང་ནས་ཡང་ཅིག་ཁུ་ན། ཧོ་ཁུ་ན་ཁོང་གི་གསུངས་སོང་། ཐད་ཀར་གསུངས་ཡོད། དེ་ནས་ག་རེ་ཟེར། ཡ་དེ་ནས་ཧམ་པ་ཟེར་ན། ཧམ་པ། ཧམ་པ་ཟེར་ན་ཟོ་ལེ། ཧམ་པ་ཟེར་ན་ད་ཤིམ་ལ་གི། ཧམ་པ་རོ། ཤིམ་ད་དེ། ག་རེ་བྲིས་ཟེར་ལ། ཀོ་ཡ་ཀོ་ཨེ། ཀོ་ཡ་ཀོ་བྲིས་ཟེར། འོ་དེ། འོ་དེ་ཁོང་ཤེས་ཀྱི་རེད་ད་དེ། ཨོ་བདེ་མོ་བདེ་མོ་དེ་ཚོ་ཚང་མ་སྟབས་བདེ་ཐུག་པ་རེད་བ་གི། རེད་རེད་གི། ཨོ་ཡ། དེ་ནས་牛肉面ཟེར་ན་བོད་སྐད་ག་རེ་ལབ་རེད། 牛肉面ཟེར་ན། 肉། 肉རེད་གི། 牛肉面ཟེར་ན་བོད་སྐད་ག་རེ་ལབ་གི་རེད་ཟེར། བསམ་བློ་ག་ནམ་རྒྱུན་ག་རེ་ལབ་གི་ཡོད། 牛肉面ཟེར་ནས། ཐུག་པ། ཐུག་པ། ཨོ་ཐུག་པ་ཟེར་ན་འདྲེས་བསྡད་ཡོད་རེད། སྟབས་བདེ་ཡ་མ་རེད་བ། རེད་རེད། སྟབས་བདེ་བོ་ཡོད་མ་རེད་འོ། དེ་ཐུག་པ་དེ་ལ་དེ་ཟི་དཀའ་ལས་ཡོད་ས་རེད། དེ་ང་ཚོ་ཡིག་སྒྱུར་གི་ཐོག་ནས་སྐམ་ཤ་ཐུག་པ་འདྲ་ཟེར་གི་འདུག་རེད་རེད། སྐམ་ཤ་ཐུག་པ་ཟེར་གི་རེད་བ། རེད་རེད། ཨོ་ཡ། དེ་ནས་རྒན་ཁྱེད་ལ་ད་དུང་ཅིག་འདྲ། དབང་པོ་སྣ་ལྔ། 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 དབང་པོ་སྣ་ལྔ་ཟེར་ན་ད། དེ་ཚོ་རེད་དེ་ཚོ། ཁྱོད་ཚོ་གི་ད་དེ་ལ། དེ་ལ་བོད་སྐད་རྒྱག་ན་ཁྱོད་ཚོ་དེ་ད། ད་མ་ཤེས་པ་ད་དེ། གཅིག་མིག་རེད་བ། དེ་ནས། གཅིག་མིག་མིག་རེད། གཅིག་སྣ། གཅིག་སྣ། གཅིག་ཁ། སྣ་ཁ། གཅིག་སོ། ལུས་དེ་ཚོ་རེད་བ། རེད་རེད། ཨོ་ཡ། རྒྱུ་བ་འདི་ན་ཕེབས་གི་རྒྱུ། ཁྱེད་གཉིས་འགྲན་བསྡུར་གཟིགས་ཤོག་ཁྱེད་གཉིས་འགྲན་བསྡུར་གཟིགས་ཤོག་ཨ། ཁོ་གཉིས་ཁོ་ངན་གྱི་རུང་། ཁོ་ངན་གྱི་རུང་། ཁྱོད་ཅག་དྲི་ཚ་ཡོད་དེ་ང་ད་ར་ང་ཡི། ཁྱེད་གཉིས་དེ་ཁྱེད་ང་བའི་རྩ་ཡོད་ན་དེ་ཀླད་པ་ཡོད་སུ་ང་སུས་དུ་ཡོད་རེད་ད་ཕ་རྒྱ། ཡ་ཡ་ཡ། ཨོ་ཡ། སྲོག་ཆགས་སྐོར་ནས་འགྲན་བསྡུར་ཡིན་ཨ། སྲོག་ཆགས་སྐོར་ནས་ག་རེ་དྲན་གི་འདུག་ན་གསུངས་ཤོག་ཨ། ཡ་དང་པོ་ཁྱོད་ཡིན། ཕག་ཕག་ཟེར། བྱ། བྱ་ཟེར། དྲེད་མོང་། དྲེད་མོང་ཟེར། གླང་། གླང་ཟེར། རྒོད། རྒོད། རྒོད་ཟེར། ཁྱི། ཁྱི་ཟེར། རྟ། རྟ་ཟེར། ལའོ། ལའོ་ཟེར། སྦྲུལ། སྦྲུལ་ཟེར། འབྲོག་འབྲོག་ཟེར། སྲོག་ཆགས་སྲོག་ཆགས་འདབ་ཆགས་འདབ་ཆགས་རྩྭ་ཟན་རྩྭ་ཟན་ཤ་ཟན་ཤ་ཟན་ཅུང་ཟད་དེ་དྲན་དགོས། རེད་རེད་རེད། དེ་ལ་ཡང་འདྲ་ཆེན་པོ་ཁྱབ་པོ་ད་ལེ། ཡ་རྩྭ་ཟན་རྐྱང་རྐྱང་འདྲི་ཨེ་རེད་དང་པོ། རྩྭ་ཟ་མཁན། སྲོག་ཆགས་རྩྭ་ཟན་རྩྭ་ཟ་འདུག་མཁན་ཡོད་རེད་བ། རེད། དེ་སྐོར་ནས་ག་རེ་དྲན་གི་འདུག་ན་གསུངས་ཤོག་རེད། རེད་རེད། རྩྭ་ཟ་མཁན། ཡ། དང་པོ་ཁྱོད་ཡིན། ཕག་ཕག་རྩྭ་ཟ་ཡོད་ར། ཨོ་ཡ་ཟ་ཡོད་རེད་ཟེར་ཡ། རྒན་གཅིག་འབྲོག་པ་རེད་འབྲོག་པ་ཡིན་ཅག་ཅག་ཅག་ཟོག་ཨོ། གཡག་གཡག་ཟེར་རྩིག་པ། རྒན་ག་ཡོད་དེ་ཚར་ཟིན་འདུག་ཡ། གཅིག་པ་རེད། ནང་དོན་གཅིག་པ་རེད། གཡག་ཟེར་ན་ཟོག་ཟེར་ན་འབྲི་ཟེར་ན།